བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་2 པ་དབོ་ཟླ་བའི་ཚེས་པ་15 དང་ཕྱི་ལོ་2016 ལོའི་ཟླ་བ་3 པའི་ཚེས་པ་23 གཟའ་ལྷག་པ་རེད། ད་རིང་གི་ལས་རིམ་ནང་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་100 འཁོར་བའི་དུས་དྲན་སྲུང་བརྩི་གནང་བའི་སྐོར་དང་། སྤྱི་ཁྱབ་ཁྲིམས་དྲུང་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་དུ་གཞུང་དོན་ཕྱོགས་བསྐྱོད་གནང་བའི་སྐོར། ད་ག་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སེམས་བྱུང་ང་གཅིག་ལས་གཞན་འགྱུར་བཞི་གང་ཡིན་ངོ་སྤྲོད་བཅས་ཞུ་རྒྱུ་ཡིན་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་རྒྱལ་དབང་ལྔ་པ་ཆེན་པོའི་སྐུ་དུས་སུ་ལྕགས་པོ་རིའི་སྨན་པ་གྲྭ་ཚང་གསར་འཛུགས་མཛད་དེ་ལོ་ངོ་320 དང་རྒྱལ་མཆོག་སྐུ་ཕྲེང་13 པ་ཆེན་པོ་མཆོག་གིས་ཕྱི་ལོ་1916 ལོར་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་བསྐྱངས་ནས་ལོ་ངོ་100 འཁོར་བ། རྒྱལ་མཆོག་སྐུ་ཕྲེང་14 པ་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལར་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་55 འཁོར་བ་བཅས་ཀྱི་དུས་ཚིགས་གསུམ་འཛོམས་ཀྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱ་གར་ཧི་མ་ཅལ་པར་དེཤ་མངའ་སྡེའི་ནགས་ཚལ་བློན་ཆེན་སྐུ་ཞབས་ཐ་ཀུར་སིང་བར་མོ་རི་མཆོག་དང་། ཨ་ཡུར་ཝེ་དའི་བློན་ཆེན་སྐུ་ཞབས་ཀ་རན་སིང་མཆོག་མངའ་སྡེ་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་ར་བི་ཐ་ཀུར་མཆོག་བཅས་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་དུ་ལོ་ངོ་50 ལྷག་གི་གནས་སྟངས་ཉག་ཕྲ་བའི་འོག་ཚང་མས་འབད་བརྩོན་ཧུར་སྐྱེད་གནང་བའི་འབྲས་བུར། ད་ཆ་བོད་ཀྱི་སྐད་ཡིག་དང་རིག་གཞུང་ཕྱུག་པོ་ཡོད་པ་དེ་དག་འཛམ་གླིང་འདིའི་སྟེང་མངོན་ཐུབ་པ་བྱུང་ཡོད། ད་དུང་ཡིན་ན་ཡང་ཚང་མས་དེར་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན། སྐབས་སུ་བབ་པའི་གསོ་བ་རིག་པ་ལྟ་བུ་ཡིན་ན་ཡང་། དེང་དུས་ཚན་རིག་དང་མཐུན་པའི་ཡར་རྒྱས་གཏོང་ཐབས་ཐོག་ལ་འབད་བརྩོན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ག་ད་ནང་དོན་རིག་པ་ཡག་ཐག་ཆོད་རེད་ཤག་ད་ཡག་ཐག་ཆོད་རེད། ད་དུང་ཡིན་ནའི་གདན་ས་ཚོ་བཤད་བསྡད་ཀྱི་ཡོད་ད། ང་ཚོ་དཔེ་ཆ་ལྟ་སྟངས་འདི་ཅིག་དེ་སྔའི་ད་ཅིག་ཕྱག་བཞེས་རུང་ཁོ་རང་རྐྱང་རྐྱང་མེད་པ་བྱས་བྱས། ད་ང་ཚོ་ཚན་རིག་གི་བསླབ། ཨ་ནི་ཅིག་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོ་རེད་དེ་དཔེ་ཆ་གཅིག་པོ་ལ་ཆ་མ་བཞག་བྱས་བྱས་རྒྱ་གར་ལ་མཁས་པའི་དབང་པོ་མང་པོ་ཡོད་རེད། ང་ཚོ་དེ་ཚོ་མཉམ་དུ་ལ་ཐུག་ད་དུང་ང་ཚོ་བགྲོ་གླེང་བྱས། ད་ག་ནང་བཞིན་གྱི་བོད་རིགས་ནང་ཁུལ་ལ་ཆ་བཞག་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་བལྟས། མཁས་དབང་ཐུག་བགྲོ་གླེང་བྱས། གོ་བསྡུར་བྱས། ང་དགེ་ལུགས་པ་ཡིན་དཔེ་ཆ་ཞེ་དྲག་མ་བལྟས་པ་བྱས། ང་རྙིང་མ་ཡིན་དཔེ་ཆ་ཞེ་དྲག་མ་བལྟས་པ་བྱས། ང་བཀའ་བརྒྱུད་པ་ཡིན་དཔེ་ཆ་ཞེ་དྲག་མ་བལྟས་པ་དེ་མེད་པ་བྱས། ང་ཚོ་ཚང་མ་ལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་རེད། དེ་འདྲ་གཅིག་གི་ཐོག་ནས་ད་ང་ཚོ་ཨ་ནི་དཔེ་ཆ་ལྟ་དགོས་འདུག་ཟེར་ནས་འབོད་སྐུལ་རྟག་པར་བྱེད་བསྡད་ཀྱི་ཡོད། འབོད་སྐུལ་བྱས་པ་ནང་བཞིན་གྱི་གྲུབ་འབྲས་རུ་ག་ལ་གང་འཚམ་བྱུང་ཤག་ད་དུང་ཡིན་ནའི་བརྒྱ་ཆ་100 ཐམ་པ་འདོད་པ་ཁེངས་ཟེར་དེ་ཁག་པོ་རེད་ཤག་ད་དུང་མུ་མཐུད་ནས་ང་ཚོ་ད་འབད་རྩོལ་བྱེད་དགོས་རེད་ཤག་ད་དེ་ནས་སྐབས་སུ་གསོ་བ་རིག་པ་རེད། གསོ་བ་རིག་པ་ད་གིན་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། ཆོས་རྒྱལ་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པ་རུ་ཅིག་གིས་དེ་འདྲ་ཅིག་གིས་གསོ་བ་རིག་པའི་སྐོར་ལ་བོད་ལ་ཚོགས་པ་ཡིན་པ་རེད། རླབས་ཆེན་རེད་འདུག་བ། སོ་སོའི་ས་གནས་ལ་ཡོད་བསྡད་པ་དེ་གཅིག་པོ་གི་ཕྱོགས་རུ་བཤད་བྱས་མ་ཞུགས་བྱས་བྱས། ད་དེ་ཁྱིམ་མཚེས་རྒྱ་ནག་རྒྱ་གར་ཨ་ནི་པར་ཤི་ཡ་ད་སྟག་གཟིག་ཟེར་འདུག་བ། ད་དེ་འདྲའི་ད་ཡུལ་གྲུ་ནས་ཨ་ནི་ག་ཚོད་རེད། ཅིག་གསོ་བ་རིག་པའི་མཁས་པ་དེ་འདྲ་གདན་ཞུ་གནང་བྱས་ཚོགས་ཡ་ཟེར་དེ། ད་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། དུས་རབས་8 པའི་ནང་ལ་མཐུན་རྐྱེན་འཛོམས་པོ་མེད་དེ་ངས་དཀའ་ལས་ཁག་པོ་འདི་འདྲ་ཅིག་ལ་ད་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཅིག་ཚོགས་པའི་གཞུག་གུ་ད་ང་ཚོ་འདི་རྒྱ་གར་ལ་ཡ་ཅིག་འཁོར་ལོ་ད་ག་འཁོར་ལོའི་འགྲིམ་འགྲུལ་བདེ་པོ་ཞེ་པོ་ཅིག་ཡོད་རེད། ཅིག་མི་ལ་འབྲེལ་བ་བྱས་ལས་སླ་པོ་ཞིག་ད་འདི་འདྲ་ཅིག་ཁ་ཐུག་དེ་ད་ང་ཚོ་དེ་དངོས་གནས་ཅིག་ད་གིན་མ་གཞི་ལས་དོན་ནང་བཤད་སོང་ཞེ་དྲག་ཡག་པོ་རེད། ད་གང་ལྟར་ཅིག་ང་རང་ཚོ་དེ་སྔ་ད་བོད་གང་ལྟར་གསོ་བ་རིག་པ་ད་གཡུ་ཐོག་ཡོན་ཏན་མགོན་པོ་ནས་ཡིན་ན་ད་དེ་ནས་མང་ཆེ་ནི་གང་ལྟར་ང་ཚོ་ང་ཚོ་ལག་ལེན་བྱེད་བསྡད་དེ་རྒྱ་ནག་གི་གསོ་བ་རིག་པའི་ཐོག་ནས་ལེགས་བཤད་བླངས། གཙོ་བོ་ཨ་ནི་རྒྱ་གར་གྱི་ཨ་ཡུར་ཝེ་དིག་གི་ཐོག་ནས་ལེགས་བཤད་བླངས། ཨ་ནི་ད་ག་ནང་བཞིན་གྱི་ད་ཡུ་ན་ནི་ཟེར་དེ་ནས་ཚུར་ད་ལེགས་བཤད་བླངས་བྱས་འདུག་བྱུང་བ་ཡིན་པ་རེད། ད་ང་ཚོ་དུས་རབས་21 པའི་ནང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔར་གྱི་ད་ཅིག་སྲོལ་རྒྱུན་རྙིང་པ་ཟེར་ནས་མི་འདུག་ད་ག་ད་གནའ་རབས་ཀྱི་ད་ག་ད་གསོ་བ་རིག་པ་དེའི་དེ་གི་ཐོག་ལ་ཡ་དེང་དུས་ཀྱི་ད་ཚན་རིག་གི་ཐོག་ནས་ཡར་རྒྱས་ཕྱིན་བསྡད་པའི་གསོ་བ་རིག་པ་དེའི་དེ་ང་ཚོ་མཉམ་དུ་ལ་ཡ་ཨ་ནི་དཔྱད་བསྡུར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོའི་སྨན་པ་ཚོས་ཅིག་ང་ཚོའི་རྒྱུད་བཞི་ནང་གསུངས་ཡོད་རེད་ཟེར་རོ་དེ་གཅིག་པོ་མིན་པ་བྱས་བྱས་ད་དངོས་སུ་ཕ་གི་བརྟག་དཔྱད་ཁང་ནང་ལ་བརྟག་དཔྱད་བྱས་ནས། ད་དེང་སང་གི་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་འོ་ད་ཁོ་ཕ་གི་ར་འཕྲོད་པ་ཅིག་དང་ཕན་ཐོགས་ཡག་ཅིག་མ་གཞི་ཡང་ན་ང་ཚོ་འདི་ དངུལ་ཆུ་གཙོ་དེ་འདི་ཚོའི་གྲས་བར་སྐབས་ཨ་ད་ཁག་ཨི་སི་རལ་ཅིག་ཡིན་པ་ཡོད་གཅིག་བྱས། བོད་ནང་ལོགས་ལ་ཨ་ད་རྒྱ་ནག་དེ་འདྲའི་བརྟག་དཔྱད་བྱས་ཡོད་པ་འདྲ་བྱས་མྱོང་བ། ད་གང་ལྟར་དངུལ་ཆུ་གཙོ་དེ་དེ་དངོས་གནས་རང་དུང་དོན་གཡར་དོན་དཔེ་དངོས་གནས་རང་ད་བྱུང་བཞག་དེ་དུག་རླངས་ཁྱོན་ནས་མི་འདུག་ཟེར་ནས་གང་ལྟར་ཚན་རིག་པའི་ཐོག་ནས་འདུག་ས་ག་སོགས་རེད་པས། ར་འཕྲོད་རུ་འདུག་བྱུང་བ་ཡིན་པ་རེད། ད་དེ་ཚོ་རླབས་ཆེན་རེད་འདུག་བ། ད་ང་ཚོ་མུ་མཐུད་གོ་བསྡུར་བྱས། དཔྱད་བསྡུར་བྱས། ཨ་ནི་ཡར་རྒྱས་གཏོང་ཡ་དཔེ་གལ་ཆེན་པོ་རེད། ཆོག་ཤེས་བྱས་ཆ་ཚང་ད་ང་ཚོ་གཅིག་ཡོད་བསམ་པ་རུ་བྱས། ཨ་ནི་ད་ག་གཅིག་པོ་འདུག་ཟེར་བསྡད་བསྡད་ན་ནོར་འཁྲུལ་རེད། སྨན་རྩིས་ཁང་གི་ངེས་སྟོན་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་སྨན་རྩིས་ཁང་གི་བྱུང་རིམ་དང་མ་འོངས་ལས་འཆར་ཁག་ངོ་སྤྲོད་གནང་ཡོད་པ་རེད། ཕྱི་ཟླ་3་པའི་ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལར་བླ་ན་མེད་པའི་བོད་མིའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྨན་རྩིས་ཁང་བསྐྱར་འཛུགས་གནང་བའི་ཉིན་མོ་ཡིན་པ་དང་། ལོ་ངོ་55་པའི་མཛད་སྒོ་འདི་ཡང་ཚེས་15་འཁེལ་བའི་ཐོག་ལྷག་དཀར་ཡང་འཁེལ་ཡོད། ལྷག་པར་ཕྱི་ལོ་2016་ལོ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ལྕགས་པོ་རི་སྨན་པ་གྲྭ་ཚང་ཕྱག་བཏབ་ནས་མི་ལོ་320་འཁོར་བ་དང་། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ལྷ་ས་སྨན་རྩིས་ཁང་ཕྱག་བཏབ་ནས་ལོ་ངོ་100་འཁོར་བའི་དུས་ཚིགས་ཤིག་ཆགས་ཀྱི་ཡོད་སྟབས། ཕྱི་ཟླ་4་པ་ནས་འགོ་འཛུགས་ཀྱིས་ལོ་འཁོར་མོར་ཚོགས་ཆུང་དྲུག་ལ་ཆ་བགོས་ཀྱིས་རྒྱལ་ཁབ་འདྲ་མིན་ནང་བོད་ལུགས་གསོ་བ་རིག་པ་དང་སྐར་རྩིས་རིག་པའི་འགྲེམས་སྟོན་དང་གཏམ་བཤད། ཟས་སྤྱོད་ལམ་སྟོན། བགྲོ་གླེང་དང་ཐོན་སྐྱེད་ཚོང་སྒྱུར་སོགས་ཀྱི་ལས་འཆར་གོ་སྒྲིག་ཞུས་ཡོད་པ་གྲ་སྒྲིག་གང་ལེགས་ཡོང་འདུག་པ་མ་ཟད། ཐོངས་མཆན་བི་ས་སོགས་དཀའ་ངལ་མ་འཕྲད་ཚེ་གང་ཅིའི་དགེ་ཕན་ཡོང་རྒྱུར་ཐེ་ཚོམ་མེད། དུས་དྲན་སྲུང་བརྩིའི་ལས་རིམ་ནང་ལོ་འཁོར་མོར་བྱེད་སྒོ་སྣ་ཚོགས་ཤིག་སྤེལ་རྒྱུ་རེད་འདུག་ཡང་མཛད་སྒོར་ལྷ་ས་སྨན་རྩིས་ཁང་དུ་གཞན་དབང་སྟབས་བསྟུན་འོག་ད་བར་ཕྱག་ལས་གནང་བཞིན་པའི་སྨན་པ་ལས་ཟུར་རྣམ་པར་ཡང་ལེགས་གསོ་གནང་ཡོད་པ་རེད། ཁོང་རྣམ་པའི་སྐུ་ཚབ་ཏུ་སྐུའི་བླ་སྨན་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཕེབས་འདུག་སྨན་རྩིས་ཁང་བསྐྱར་འཛུགས་བསྐྱངས་མཛད་པ་ནས་བཟུང་ལོ་མང་ཞབས་ཞུ་གནང་མཁན་སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་ལགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་གསོའི་ཕྱག་རྟགས་གསོལ་སྩལ་བཀའ་དྲིན་ཆེ་ཡོད། May I request Your Holiness to present Dr. Yeshi Dhonden for his many years of dedicated service to Menzikhang. དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་མཛད་སྒོའི་ཐོག་བོད་ཀྱི་སྨན་རྩིས་ཁང་ནས་ད་བར་རང་རེའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ཞབས་འདེགས་རླབས་ཆེན་སྒྲུབ་བཞིན་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། བདེ་རྩར་ཕན་པ་རླབས་ཆེན་བསྐྲུན་འཆར་ཡོད་པ་བཅས་ལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་ཀྱི་སྨན་རྩིས་ཁང་གི་འགོ་ལས་ཡོངས་ལ་ལེགས་གསོ་དང་བསྔགས་བརྗོད་ཞུ་རྒྱུ་ཡིན། ཡང་ཁ་སང་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕུར་པ་ཡང་སྙིང་སྤུ་གྲིའི་ཆོ་གའི་སྒོ་ནས་སྒྲུབ་མཆོད་རྒྱས་པ་སྨིན་སྒྲུབ་མཛད་ཡོད་པ་རེད། དཔལ་ཆེན་རྡོ་རྗེ་གཞོན་ནུའམ་ཕུར་པ་ཡང་སྙིང་སྤུ་གྲིའི་སྒྲུབ་མཆོད་དེ་ནི་དེ་སྔ་རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གི་སྐུ་དུས་སུ་བོད་བསྟན་སྲིད་ཀྱི་ཕན་བདེའི་སླད་དུ་གཏེར་སྟོན་བསོད་རྒྱལ་དང་ལྷན་དུ་བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་གར་དམིགས་བསལ་ཕྱོགས་སྒྲིག་ཞུས་པའི་ཆོ་ག་ཞིག་ཡིན་པ་དང་། རྒྱལ་མཆོག་ཐུབ་བསྟན་རྒྱ་མཚོ་མཆོག་གིས་ཆོ་ག་དེ་བཞིན་རྒྱུན་སྐྱོང་ཡོང་བའི་ཆེད་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་གནས་ཆུང་སྒྲ་དབྱངས་གླིང་བཅས་གྲྭ་ཚང་གཉིས་ལ་ཆོ་ག་དེ་དངོས་སུ་བཙུགས་པ་ལྟར། དུས་དེ་ནས་བཟུང་ད་བར་ལོ་རྟག་ཆར་སྒྲུབ་མཆོད་དེ་གནང་གི་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཡིག་ཆ་དང་དངོས་ཟོག་དངུལ་རྩིས་བཅས་པ་རྩིས་གཙང་དང་འཕྲོ་སྐྱོང་བྱེད་སྒོ་ཡོངས་རྫོགས་ལེགས་གྲུབ་གནང་འདུག་རྒྱ་གར་བྱང་ཕྱོགས་ར་བང་ལ་བོད་མི་གཞིས་ཆགས་སུ་ཡོད་པའི་ས་གནས་ཁྲིམས་ཞིབ་ཁང་དེ་བཞིན་ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་31་ནས་ཕྱིར་བསྡུ་གནང་གཏན་འཁེལ་ཡོད་པ་རེད། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སེམས་བྱུང་51་ལས་གཞན་འགྱུར་བཞི་གང་ཡིན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་ང་ཚོ་སེམས་བྱུང་51་གི་ནང་ནས་སྡེ་ཚན་དྲུག་པ་འདི་ལ་རེད་པ། ད་སྡེ་ཚན་དྲུག་པ་འདི་ལ་འདི་རེད་ད། གཞན་འགྱུར་བཞི་ཟེར་ནས་ད། རང་གི་སེམས་དེ་ད་སེམས་ཟེར་དགོས་རེད་པ། རེད། སེམས་དེ་ཨ་ནི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན། འདི་འདྲས་པའི་ད་འགྱུར་འགྲོ་བར་འགྱུར་འགྲོ་ཡ། ད་སོ་སོའི་གི་དགེ་མི་དགེ་གང་ཡང་རུང་བ་ལ་ཕར་འགྱུར་ཐུབ་ཡ་ཡོད་པའི་ཨ་ནི་སེམས་བྱུང་། སེམས་བྱུང་གཅིག་ལ་གཞན་འགྱུར་གསུངས། ད་གཞན་འགྱུར་གྱི་སེམས་བྱུང་། ད་འདི་ལ་བཞི་གསུངས་ནས་ཨ་ནི་ད་གཉིད་འགྱོད་རྟོག་དཔྱོད། གཉིད་བྱས། འགྱོད་པ་བྱས། རྟོག་པ་བྱས། དཔྱོད་པ་བྱས་ནས་འོ་ད་འདུག་བྱས་ནས་བཞི་གསུངས་རེད། ད་གཉིད་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་དགོང་དག་མར་ཉལ་ཉལ་ཡ་ཅིག་ཡོད་རེད་པ། ད་ཉལ་བ་རང་དེ་ད་ཁོ་བྱ་བ་རེད་པ། ད་ཉལ་ལབ་རེད་པ། ད་ཉལ་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ཉིན་གུང་སད་པའི་དུས་ཀྱི་ཨ་ནི་དབང་ཤེས་ལྔ་དང་ཨ་ནི་རྟོག་པའི་ཤེས་པ་རགས་པ་དེ་འདྲ་ཡོད་རེད་བ། དེ་གི་དེ་མར་འགགས་ནས་ཨ་ནི་ཤེས་པ་མར་མི་གསལ་བ་དེ་འདྲའི་ཅིག་ལ་མར་གནས་ཅིག་གི་སླེབས་པའི་གནས་སྐབས་ལ་ཨ་ནི་གཞི་ནས་གཉིད་ཀྱི་ཤེས་པ་ཟེར་དགོས་རེད་ད། གཉིད་ཀྱི་ཤེས་པ་ཟེར། གཉིད་ཀྱི་སེམས་བྱུང་ཟེར་ཡ་དེ་དེ་རེད། ཉལ་བ་ཁོ་རང་ལ་ཟེར་དགོས་པ་མ་རེད། ཉལ་བའི་གནས་སྐབས་ཀྱི་ཅིག་གཉིད་ཁུག་བསྡད་པའི་སེམས་བྱུང་། ད་དེ་ནང་ལོགས་ལ་རྨི་ལམ་བཏང་བའི་སྐབས་རྨི་ལམ་མ་བཏང་བའི་སྐབས་གཉིས་ཀ་ཡོང་ཆོག་རེད་བ། ད་ཡིན་རྨི་ལམ་བཏང་བའི་སྐབས་དེ་ལ་ད་གཉིད་ཀྱི་ཤེས་པ་དེ་གི་བྱ་བ་བྱེད་ཀྱི་ཡོད་རེད་བ། འདུག་སེ་བྱས། ད་འདུག་སེ་བྱས་ནས་ད་གཉིད་བྱས། གཉིད། གཉིད་བྱས། འགྱོད་པ་ཟེར་ཡ་དེ་ད་སོ་སོའི་གི་བས་ད་ཡག་པོ་བྱས་པ་ཡིན་ན་ཡང་འདྲ། སྡུག་པོ་བྱས་པ་ཡིན་ན་ཡང་འདྲ། གང་ལྟར་རང་གིས་སྔར་བྱས་ཟིན་པའི་ཅིག་གི་ད་བྱ་བ་དང་། ཡང་ན་སྔར་བྱས་ཟིན་པ་དེ་དྲན་པ་དེ་འདྲའི་གི་རྐྱེན་པས་ཨ་ནི་སེམས་ནང་ལ་ཡ་ཨ་ཁ་ཁ་ད་བྱུང་མ་སོང་བསམ་པའི་དེ་འདྲའི་གི་བས་ཨ་ནི་ཅིག་གི་བསམ་བློ་འཁོར་བསྡད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཅིག་ད་འགྱོད་པ་ཟེར་བ་རེད། འགྱོད་པའི་སེམས་བྱུང་ཟེར་དེ་རེད། ད་དེ་ནང་བཞིན་དེ་བྱས། རྟོག་པ་དང་དཔྱོད་པ། རྟོག་ཟེར་ཡ་དེ་སྐབས་འདིར་གཞན་འགྱུར་བཞིའི་ནང་གི་རྟོག་ཟེར་ཡ་དེ། ང་ཚོས་ཤེས་བྱ་ཡོན་ཏན་ལ་སོགས་པ་ག་ཡང་ཅིག་ང་ཚོས་བརྟག་དཔྱད་བྱེད་དགོས་ཡ་དང་འདི་འདྲའི་གི་ཐོག་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད་པ་གང་ཞིག་ལ་ཞིབ་འཇུག་དེ་ཞིབ་ཚགས་པོ་མ་ཡིན་པའི་རགས་པ་འདྲ་པོ་ཅིག་གིས་ཨ་ནི་ཞིབ་འཇུག་བྱེད་བསྡད་པའི་བློ་ཅིག་ཡོད་རེད་བ། འོ་དེ་ལ་རྟོག་པ་ཟེར་དགོས་རེད། ཡིན་རྒྱུ་རང་དེ་ཤེས་རབ་ཀྱི་ཆར་གཏོགས་ཡིན་པ་གང་ཞིག་ལ། རིག་པའི་ཆར་གཏོགས་ཡིན་པ་ཆ་ཤས་ཅིག་ཡིན་པ་གང་ཞིག་ལ་རགས་པ་ཙམ་གྱིས་འཇུག་བསྡད་མཁན་གྱི་རེད་བ། ཅིག་གི་ཨ་ནི་ཞིབ་འཇུག་རགས་པ་འདྲ་པོ་བྱེད་བསྡད་མཁན་གྱི་ད་ཅིག་བློ་གྲོས་ཀྱི་རིགས་ཅིག་ལ་ཨ་ནི་རྟོག་པ་བྱས། དཔྱོད་པ་ཟེར་ཡོང་དུས་ཙམ་པ་ད་ཞིབ་འཇུག་བྱེད་སྟངས་དེ་དཔེ་ཞིབ་ཚགས་པོ་ཐོག་ནས་དཔེ་ད་ཁོ་རང་ཅིག་གི་ཕྲ་ཞིང་ཕྲ་བ་ནས་ཞིབ་འཇུག་ཕར་བྱས་ནས་ཨ་ནི་ཕར་བྱེད་མཁན་གྱི་ད་ཅིག་ཤེས་རབ་ཀྱི་ཆར་གཏོགས་ཀྱི་ད་རིགས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་དཔྱོད་པ་ཟེར་དགོས་རེད། བྱས་ཙང་ད་ང་རང་ཚོ་དཔེར་ན་སློབ་སྦྱོང་འདྲ་པོ་བྱས་ཡ་དང་བརྟག་དཔྱད་འདྲ་པོ་བྱས་ཡ་ག་རེ་ཡིན་ནའི་དེ་ལ་རྟོག་དཔྱོད་གཉིས་ཀྱི་ནང་ནས་དཔྱོད་པ་དེ་གལ་ཆེ་བ་རེད་བ། རགས་པ་འདྲ་པོ་བྱས་ན་རགས་པའི་གནས་ཚུལ་མ་གཏོགས་ཤེས་ཀྱི་མ་རེད་བ། ཞིབ་ཚགས་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་ཞིབ་ཚགས་པོའི་གནས་ཚུལ་དེ་གི་དེ་ཤེས་ཀྱི་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་དེ་རེད། ད་བྱས་ཙང་ག་དེ་གས་དེ་ཀུན་སློང་གི་ཐོག་ནས་དང་ཨ་ནི་མཚུངས་ལྡན་གྱི་ཐོག་ནས་དགེ་མི་དགེ་ཨ་ནི་ལུང་མ་བསྟན་གསུམ་ལ་འགྱུར་བ་ཡོད་ཙང་གཞན་འགྱུར། དཔེ་ཅིག་བཀོད་པ་ཡིན་ན། དཔེར་ན་གཉིད་འདྲ་པོ་ཆ་བཞག་ཡིན་ན། གཉིད་མ་ཁུག་གོང་ལ་ཡ་ད་ཨ་ནི་ཅིག་གི་བྱང་ཆུབ་ག་ཟེར་དགོས་རེད་ད། ཅིག་གི་སེམས་ཅན་གཞན་ལ་གནོད་པ་མི་བྱེད་པའི་བསམ་པ། ཕན་པའི་བསམ་པ། དེ་ནང་བཞིན་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ། ཨ་ནི་ཅིག་གི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་འདྲ་པོ་དཔེ་སེམས་པ་བཟང་པོ་ཅིག་སྐྱེས། ད་ཀུན་སློང་དེ་གི་ཐོག་ནས་ད་ད་རེས་ངས་མ་གང་ཉལ་བའི་གནས་སྐབས་ཀྱི་ཨ་ནི་ཅིག་གི་གནས་སྐབས་ལ་ངའི་སེམས་དེ་ཨ་ནི་དཔེ་ད་དགེ་བའི་ཕྱོགས་ལ་ཡང་འགྱུར་བར་ཤོག་ངའི་གི་དཔེ་སེམས་ཀྱི་ནང་ལ་ད་གང་ལྟར་ཅིག་གི་སེམས་དེ་དཔེ་ད་ཅིག་བཟང་པོ་ལ་འགྱུར་བར་ཤོག་སེམས་ཅན་ལ་ཕན་པར་ཤོག་གང་ལྟར་གཉིད་མ་ཁུག་གོང་ལ་ཡང་བསམ་བློ་འདི་འདྲའི་བཏང་ནས། ཨ་ནི་གང་འཚམ་གཞུག་གུ་དེ་ལ་ཡ་དཔེར་ན་ཆ་བཞག་པ་ན་བྱང་ཆུབ་སེམས་བསམ་བློ་བཏང་གི་བཏང་གི་གཉིད་ལ་ཡ་ཕྱིན་པ་ཡིན་ན། ད་ད་གིན་བྱང་ཆུབ་སེམས་དེ་གི་ཀུན་སློང་གི་ཐོག་ནས་གཉིད་ཁུག་པ་ཡིན་ཙང་དེ་འདྲའི་གི་གཉིད་ཅིག་ཡོད་རེད་བ། གཉིད་དེ་དགེ་བའི་སེམས་ཆགས་པ་རེད་ད། དགེ་བའི་སེམས་བྱུང་ཆགས་རེད་ད། གཉིད་དེ་དགེ་བ་ཆགས་རེད་ད། དོན་དག་མདོར་བསྡུས་ན། ད་ཡང་ད་གིན་དཔེ་མི་གཅིག་ལ་ཡང་མ་དགའ་བ་དང་དེ་འདྲ་ཁོང་ཁྲོ་འདྲ་བོ་ཅིག་སྐྱེས་ནས་ཨ་ནི་མི་དེ་སྡུག་ག་ལ་ཟེར་ནས་དེའི་སྐོར་རྐྱང་རྐྱང་བསམ་བློ་བཏང་ནས་མར་ཉལ་སོང་ན། ཡང་ན་འདོད་ཆགས་རྐྱང་རྐྱང་། ཡང་ན་ཞེ་སྡང་རྐྱང་རྐྱང་། ཡང་ན་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ནས་མར་ཉལ་ནས་གཉིད་ལ་ཕྱིན་སོང་ན་ད་དེ་གཉིད་དེ་མི་དགེ་བ་ཆགས་རེད། དེ་ནང་བཞིན་གྱི་བསམ་བློ་ཡག་པོ་བཟང་པོ་ཡང་མ་བཏང་། ཕན་སེམས་ཀྱིས་མཚོན་པའི། བསམ་བློ་དཔེ་གནོད་སེམས་ཀྱིས་མཚོན་པའི་སྡུག་ག་ཡང་མ་བཏང་བྱས། ད་ག་ཟེ་ཅིག་གི་ལྟད་མོ་ལྟ་གི་ལྟ་གི་ཡང་ན་ད་ག་ཟེ་ཅིག་དྲན་གི་དྲན་གི་འདྲ་བོ་ཅིག་གི་རེད་བ། ཨ་ནི་གཉིད་ཅིག་ཤོར་སོང་ན་ད་གཉིད་དེ་ལུང་མ་བསྟན་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་དེ་ནང་བཞིན་དཔེ་སྦྱར་ནས་འགྱོད་པ་ལ། མཛོད་ནང་ལ་གསུངས་པ་ནང་བཞིན་སོ་སོ་གི་ངོས་ནས་དཔེ་ཐོ་ཁོ་རང་སྡིག་པ་བྱས་པ་ལ་ཡ་འགྱོད་པ་སྐྱེས་སོང་ན་དེ་འགྱོད་པ་དེ་དགེ་བ་རེད། ཡག་པོ་བྱེད་རྒྱུ་ཡོད་རེད་བ། དགེ་བ་བྱེད་རྒྱུ་དེ་ལ་དགེ་བ་བྱས་ནས་རྗེས་སུ་ཡི་རང་སྐྱེ་དགོས་རེད་བ། དེ་མ་སྐྱེ་བ་བྱས་ད་ངས་དགེ་བ་བྱས་པ་དེ་བྱུང་མ་སོང་ཟེར་ནས། དཔེར་ན་སྦྱིན་པ་ཅིག་བཏང་ཡིན་ན་མི་གཅིག་ལ་སྒོར་མོ་1000་སྤྲད་ཡིན་ན། ད་སྤྲད་ཚར་བའི་གཞུག་གུ་ལ་ཡ་ནང་ལ་ཨ་ཁ་ཁོ་ལ་སྒོར་མོ་1000་སྤྲད་པ་དེ་བྱུང་མ་སོང་བསམ་པ་ཡིན་ན་འགྱོད་པ་སྐྱེ་རེད་བ། དེ་འདྲས་པའི་སྡིག་པའི་བྱ་བ་ལ་འགྱོད་པ་སྐྱེ་བ་ཅིག་ཡོད་རེད་བ། དེ་དགེ་བ་བྱས། དགེ་བའི་བྱ་བ་ལ་འགྱོད་པ་སྐྱེ་བ་ཡིན་ན་ཨ་ནི་མི་དགེ་བ་རེད། ད་དེ་འདྲ་གང་ཡང་མེད་པའི་སྤྱིར་བཏང་བྱ་བ་ལ་འགྱོད་པ་སྐྱེ་ཡ་ཅིག་ཡོད་རེད་བ། ལས་ཀ་ཅིག་བྱེད་སྟངས་ཏོག་ཙམ་ནོར་ཤག་ཟེར་ཡ་འདྲ་བོ། ད་གིན་ཕར་ཅིག་འགྲོ་དགོས་ཡོད་དེ་མ་འགྲོ་ན་ཏག་ཏག་ཡིན་ཟེར་ཡ་འདྲ་བོ་འདི་འདྲས་ཡོད་རེད་བ། ལུང་མ་བསྟན་གྱི་བྱ་བ་ལ་དམིགས་ནས་འགྱོད་པ་སྐྱེ་ཡ་ཡོད་རེད་བ། དེ་ལུང་མ་བསྟན་རེད། བྱས་ཙང་འགྱོད་པ་ལ་ཡང་གསུམ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་རྟོག་པ་དང་དཔྱོད་པ། ད་ཞིབ་འཇུག་བྱེད་ས་ཀྱི་ནང་ལ་དགེ་བའི་དམིགས་པ་ལ་ཡང་རྟོག་པ་ཞིབ་འཇུག་རགས་པ་བྱས་པའི་བློ་དེ་ཚོ་འཕྲད་དེ་དགེ་བ་རེད་བ། ཡང་མི་དགེ་བའི་དམིགས་པ་དེ་ཚོ་ལ་དེ་ནང་བཞིན་གྱི་ལུང་མ་བསྟན་ལ་ཡང་ཡོང་གི་རེད་བ། ད་ཅིག་གི་ཨ་ནི་དེ་ནང་བཞིན་གྱི་དཔྱོད་པ་ལ་ཡང་ཨ་ནི་ད་ག་རང་ཡོང་གི་རེད། འདུག་བྱས་ཡོང་དུས་དེ་གི་དེ་ཚང་མ་ཀུན་སློང་དང་མཚུངས་ལྡན་གང་རུང་གི་སྒོ་ནས་ཨ་ནི་དགེ་མི་དགེ་ལུང་མ་བསྟན་ལ་འགྱུར་ཡ་ཡོད་ཙང་གཞན་འགྱུར་ཞེས་གསུངས་རེད། ད་འདི་ཡན་ཆད་ཀྱི་ད་ལྟ་འདི་རེད་ད། མངོན་པ་ཀུན་བཏུས་ནས་གསུངས་པའི་སེམས་བྱུང་51དེ་ད་ང་རང་ཚོ་ཅིག་ངོ་སྤྲོད་ཞུ་ཡ་དེ་དེ་འདྲ་ཞིག་རེད་རེད་བ། ད་དེ་མིན་གྱི་ད་དུང་སེམས་བྱུང་མང་པོ་ཡོད། ད་གང་ལྟར་གནད་འགག་ག་རེ་མཁྱེན་དགོས་ཀྱི་ཡོད་ལབ་ན། ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ང་ཚོ་སེམས་ཟེར་གྱི་ནང་ལོགས་ལ་ཡ་རིགས་འདྲ་མི་འདྲ་ཞེ་པོ་ཅིག་མང་པོ་ཅིག་ཡོད་པ་བྱས། དེ་ག་རེ་ག་རེ་ཡིན་ངོ་མ་ཟིན་པ་འགྲེལ་བཤད་མེད་བསྡད་པ་དེ་གས་དེ་ཚང་མ་ནང་པའི་གཞུང་ལུགས་ཀྱི་ནང་ལ་ད་ངོ་སྤྲོད་དེ་གསལ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ལགས་འོང་། འོ་ད་དེ་རེད། དེའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2པའི་ཚེས་16་དང་སྤྱི་ཟླ་3པའི་ཚེས་24། རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་བའི་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། རྒྱན་གོས་གསར་དུ་བཟོ་བ། སློབ་པ་སློབ་གཉེར་དང་བསྟན་བཅོས་རྩོམ་པ། འགོ་འཛུགས་བྱེད་པ་སོགས་བཀྲ་ཤིས་པའི་ལས་དོན་འཕེལ་རྒྱས་བྱ་བར་བཟང་བ་ཡོད། འོན་ཀྱང་ལས་དོན་གསར་དུ་འགོ་རྩོམ་སྐབས་ལོ་ནག་ཟླ་ནག་གི་ཟློག་ཐབས་ངེས་པར་དུ་གནང་དགོས། ཡིན་ན་ཡང་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་རྙིང་ཞིག་གཏོར་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ཚོང་ཁང་དང་ཟ་ཁང་སོགས་སྒོ་འབྱེད་བྱེད་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་འགོ་འཛུགས་གནང་མི་རུང་བས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།